རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། པར་འདི་ཐའེ་ཝན་ནང་གི་ནི་རྟེན་གཞི་ཚ་པོ་གི་མི་གཅིག་གིས་ནི་ཐའེ་ཝན་ནང་གི་གྲགས་ཅན་གྱི་ཆབ་སྲིད་པ་གཅིག་ལ་ལད་མོ་བྱས་པའི་ནི་པར་གཅིག་རེད། དེ་རིང་ངས་ཚིག་འདི་སྦྱངས་ཡིན། ལད་མོ། ངས་ཤེས་གསལ་ལ་ལད་མོ་ཟེར་ཡ་དེ་དཔེ་ཆ་བཞག་པ་ཡིན་ན་ནི་ཁྱེད་རང་གི་གྲོགས་པོ་ཡར་ལངས་དུས་ནི་ཁྱེད་རང་ཡང་ཡར་ལངས། ནི་མར་བསྡད་དུས་ནི་ཁྱེད་རང་ཡང་མར་བསྡད། ནི་ཁོ་རང་ལག་པ་ཡར་བཀྱག་བྱས་ནི་ཁྱེད་རང་ཡང་ལག་པ་ཡར་བཀྱག་ན་ནི་ཁྱེད་རང་གི་ནི་གྲོགས་པོ་གི་བྱ་བ་ལ་ལད་མོ་བྱེད་ཀྱི་ཡོད་རེད། ནི་དཔེ་བརྗོད་གཞན་པ་ཅིག་བཞག་པ་ཡིན་ན། ནི་ཁྱེད་རང་ནི་སྙན་ངག་སྙན་པོ་ཞིག་མཐོང་པ་ཆགས་ཤོག་ནི་ཁྱེད་རང་གིས་སྙན་ངག་འདི་མཐོང་རྗེས་ནི་སྙན་ངག་འདི་གི་རྣམ་གཞག་ལ་ལད་ནས་ཡིན་ནའི་ནང་ལོགས་ཀྱི་ཚིག་ཐ་སྙད་འདི་གའི་བརྗེ་པོ་བརྒྱབ་ནས་སོ་སོའི་སྙན་ངག་གསར་པ་ཞིག་བཟོས་པ་ཡིན་ན། ནི་ཁྱེད་རང་གིས་ནི་སྙན་ངག་འདི་ལད་མོ་བྱས་ནས་སོ་སོའི་སྙན་ངག་གསར་པ་ཞིག་བཟོས་པ་རེད། ནི་གལ་སྲིད་ངའི་གོ་བ་ལེན་ཡ་འདི་འདྲས་ནོར་སོང་ན་ནི་ང་ལ་གསུང་རོགས་ཨ། ལགས་སོ། ནི་ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། སྤྲེའུས་མི་ལ་ལད་མོ་བྱེད། ལས་ཀ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན། ངས་སོ་སོས་བཟོས་པའི་དཔེ་བརྗོད་འདི། དང་ཐོག་རྩོམ་ཡིག་བྲིས་ཡ་འགོ་བཙུགས་དུས་མཁས་པ་རྣམས་ཀྱིས་རྩོམ་ཡིག་ལ་ལད་མོ་བྱས་ན་འགྲིག་གི་རེད། ཡིན་ནའི་ལད་མོ་རྐྱང་རྐྱང་བྱས་ན་བྲིས་རྩལ་ཡར་རྒྱས་འགྲོ་གི་མ་རེད། བྱས་ཙང་གཞན་གྱི་རྩོམ་ལ་ལད་ཟློས་བྱེད་པ་དང་མཉམ་དུ་སོ་སོའི་བསམ་ཚུལ་ཡང་བྲིས་དགོས་རེད། ཡི་གེ་བརྒྱབ་སོང་། ཨ་ནི་གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་ཨ་ནི་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།